ང་ཁ་སང་ཕ་གིའི་ནིའུ་ཡོག་ནས་ཡང་ང་དྲི་བ་དེ་འདྲས་ཅིག་སླེབས་སོང་། ཡང་བོད་ཕྱི་ནང་གཉིས་ཆ་ནས་ཁྱོད་ཆོས་དད་པ་ཡོད་མ་རེད་ཟེར་གི་འདུག་ཟེར། ཨ་ནི་ད་ལྟ་ངས་སྒང་ནས་འགྲེལ་བཤད་བིས་ཙི་བརྒྱབ་པ་ཡིན། ཆོས་ཀྱི་གནད་དོན་འདི། ང་བོད་པ་གི་ནང་པ་གི་ཁྱིམ་ཚང་ཅིག་ནས་ཨ་ནི་འཚར་ལོངས་བྱུང་བ་སོང་ཙང་། ང་རང་ཚོ་གི་ཆོས་ལུགས་དེ་གཅིག་པུ་ཡག་པོ་རེད་ད་དཔེ་མི་སྲིད་པའི་དེ་ང་དེ་འདྲས་བྱེད་ཀྱི་ཉིད་ཀྱི་རེད་བ། ང་རང་ཚོ་གི་ལྷ་ཡག་པོ་རེད། ང་རང་ཚོ་གི་ཆོས་ཡག་པོ་རེད། ད་གྲུབ་མཐའ་གི་ནང་ནས་བཤད་ན་ང་དགེ་ལུགས་ཅིག་རེད། ད་དགེ་ལུགས་ཡག་ག་ཡིན་གི་ཡིན་རེད། ཨ་ནི་ད་ལྷ་ཟེར་ན་ང་ཚོ་གི་སྲུང་མ་ཙ་རེ་ཙོ་རེ་ཡོད་རེད། ད་དེ་ཚོ་ཡིན་ཡོན་དེ་ཡག་པོ་ཡིན་གི་ཡིན་རེད། དེ་འདྲས་རྐྱང་རྐྱང་བཤད་ནས་ཅིག་འཚར་ལོངས་བྱུང་། ང་ཆེན་པོ་ཆགས་ནས་ཁ་ཐུག་ལ་ཆོས་ལུགས་གཞན་པ་ལ་ཞེད་སྣང་སྐྱེ་ཡ། རིག་གནས་གཞན་པ་དེ་ངོས་ལེན་བྱེད་མ་ཐུབ་པ། ང་ཚོ་ཕ་ཡུལ་ནས་མནའ་མ་ཅིག་ལེན་དགོས་ཀྱི་ཡོད་ན་ཧ་ལམ་འདི་གཅིག་དགོས་ད། དེའི་མི་ཚང་དེ་གི་སྲུང་མ་ག་རེ་ཡིན་ན་དེ་རྩད་གཅོད་བྱེད་དགོས་ད། ཨ་ནི་ང་ཚོ་བུ་མོ་མཛེས་མ་དེ་འདྲས་རག་པ་ཡིན་ན་ཨ་མ་ལ་སོང་ནས་ཡ་བཀའ་འཁྲོལ་ཞུས་པ་ཡིན་ན་དེ་འགྲིག་གོ་མ་རེད། དེ་སྲུང་མ་སྡུག་སྐྱ་ཞེ་པོ་རེད། ད་དེ་ཁྲིད་ཡོང་རྒྱུ་མ་རེད་ལབ། ང་ཆོས་ལུགས་ཀྱི་དཀའ་ངལ་ཞེ་པོ་དད་པ་གི་དཀའ་ངལ་ཞེ་པོ་བཟོ་སོང་བ་ང་། དེ་ཡིན་པ་སོང་ཙང་ངའི་དད་པ་གི་ཁྱབ་ཁོངས་དེ་ལ་ང་རང་ལ་ཆ་བཞག་ན་འདི་ཏན་ཏན་ངས་འདིའི་ཁྱབ་ཁོངས་ལ་ལྟ་བ་ཅིག་འཛིན་དགོས་ཀྱི་རེད་བསམ་ནས་ཅིག་དེ་འདྲས་ཅིག་རེད། དེ་མ་གཏོགས་ང་ཆོས་ལུགས་ལ་དད་པ་ཡོད་མེད་དེ་ཞེ་དྲག་གལ་ཆེན་པོ་མ་རེད་བསམ་གྱི་འདུག་ད་ངས་ག་རེ་ཧ་གོ་གི་འདུག་ལབ་ན་ངའི་མི་ཚེའི་བརྒྱུད་རིམ་འདིའི་ཁྲོད་ནས་ཆོས་ལུགས་ལས་ཀྱང་གལ་ཆེ་བ་དེ་དྲང་བདེན་རེད་བསམ་གྱི་འདུག་དྲང་བདེན་འདི། དྲང་བདེན་འདི་ཆོས་ལུགས་ལས་ཀྱང་གལ་ཆེ་བ་ཞིག་རེད། མི་ལ་ཡ་རབས་དང་བཟང་སྤྱོད་དང་དྲང་བདེན་འདི་ཡིན་གཅིག་མིན་གཉིས་ཆོས་ལུགས་ཡིན་དགོས་ཀྱི་མི་འདུག་ད་ཡིན་ན་ང་ཆོས་ལ་དད་པ་ཡོད་རེད་ཡོད་མ་རེད་ལབ་ན། སྔོན་མ་ལོ་ཆུང་ཆུང་ཡིན་པའི་ཁ་ཐུག་ལ་ནང་མི་གི་ད་བཀའ་བཀྱོན་བཏང་ནས་ཅིག་ད་ཞལ་འདོན་འདྲ་དེ་འདྲ་ཞེ་པོ་སྐྱོར་ད་ཡོད་རེད་ཕ་མ་ཚོ་མཉམ་པོ། ད་ལྟ་དེ་སྐྱོར་གི་ཡོད་མ་རེད། ཡ་སོ་སོ་ཆེན་པོ་ཆགས་ཡོང་ནི་གང་ལ་དེ་གོམས་གཤིས་དེ་མི་འདུག་ད་ད་ག་ཟིག་ལ་ཤ། ད་ཡིན་ན་ང་ཆོས་ལུགས་དང་འབྲེལ་བའི་གོམས་གཤིས་ཅིག་ཡོད་རེད་ད། ཆོས་ལུགས་དང་འབྲེལ་བའི་གོམས་གཤིས་ཅིག་ཡོད་རེད་བ། ཡིན་ན་ཆོས་ལུགས་དང་འབྲེལ་བའི་དད་པ་དེ་ད་ངས་བྱེད་ཤེས་ཀྱི་མི་འདུག་ག་ལེ་ག་ལེ་ག་ལེ་བྱས་ནས་དེ་བརླག་འགྲོ་གི་འདུག་ཡིན་ན་ངས་མི་ཟེར་ཡ་དེ་ལ། ང་དཀའ་ངལ་ཅིག་ལ་འཕྲད་པའི་ཁ་ཐུག་ལ། དཀའ་ངལ་ཅིག་ལ་འཕྲད་པའི་ཁ་ཐུག་རེད་ད། དེ་རྗེས་ལ་སོ་སོ་གི་སེམས་ནང་ནས་ཅིག་དྲང་པོ་བྱེད་དགོས་ཀྱི་རེད་ཨ། ཡ་རབས་བྱེད་དགོས་ཀྱི་རེད་ཨ། དེ་བྱས་པ་ཡིན་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ཟེར་ཡ་གི། སོ་སོ་ལ་དྲན་གསོ་བཏང་ནས་ཅིག་འདུག་གཅིག་བྱས་ན་འདི་འདྲ་འདི་ཅིག་ལྷ་ཟིག་འདྲ་བོ་ཅིག་དང་དཀོན་མཆོག་འདྲ་བོ་ཅིག་གི་མི་ཅིག་ལ་མེ་སེ་ཇི་འདྲ་བོ་ཅིག་སྤྲད་གི་མེད་ལ་བསམ་བསམ་ཅིག་འདུག་རེད་བ། ད་འདི་ག་རེ་ཡིན་མིན་ངས་ཧ་གོ་མེད། དེ་མ་གཏོགས་ད་ང་རང་སྒེར་ངོས་ནས་ཨ་ནི་ཆོས་ལུགས་ཀྱི་ཆས་གོས་རྣམ་གཞག་སྒྲུབ་པ་ཉམས་ལེན་དེ་འདྲའི་གཅིག་ག་གཅིག་གོ་མ་ད་ང་ད་དད་པ་མེད་ལབ་ན་འགྲིག་གོ་རེད། དེ་འདྲའི་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ང་བོད་བརྒྱུད་ནང་བསྟན་གྱི་ཁྱབ་ཁོངས་ནས་ད་བོད་ཀྱི་ནང་པ་སངས་རྒྱས་ཀྱི་ཁྱབ་ཁོངས་ནས་ང་མི་ཚེ་སྐྱེལ་བྱ་རྒྱུ་མི་ཅིག་རེད། ད་གོམས་སྲོལ་འདི་ང་བདེ་བོ་ཡོད་རེད། གོམས་སྲོལ་འདི་ང་བདེ་བོ་ཡོད་རེད། ངའི་ཨམ་ཅོག་ནང་ལ་འདི་སྙན་པོ་ཆགས་ཚར་རེད། ང་ལ་སྟབས་བདེ་བོ་ཞེ་པོ་ཆགས་ཚར་རེད། དཔེར་ན་ད་ཁ་ཆེ་མཆོད་ཁང་ནང་ང་འགྲོ་ནས་ཅིག་བྱེད་དགོས་ན་ཡེ་ཤུའི་ལྷ་ཁང་ནང་ང་འགྲོ་ནས་ཕྱག་འདྲ་བོ་འཚལ་ཡ་དང་ཁྲུས་གསོལ་བྱེད་དགོས་ཀྱི་ཡོད་ན་ངས་དེ་བྱེད་ཀྱི་ར་མ་རེད། ད་ལྟ་དེ་ང་དེ་མ་བདེ་བ་ཞེ་པོ་ཆགས་ཚར་རེད་ངའི་མི་ཚེའི་ནང་ལ། ནང་པ་གི་བྱེད་སྟངས་དེ་ང་ལ་ཆ་བཞག་ན་ད་ཧ་ཅང་གི་ཅིག་ད་ཅིག་ཡིན་ཤག་འདྲ་བོ་ཅིག་ཆགས་ཚར་རེད། ནང་ན་ཅིག་ད་ངའི་ནང་མི་ཆ་ཚང་གི་དེ་འདྲས་བྱས་བསྡད་ཡོད། ད་དེ་འབད་སོང་ཙང་ང་ར་གོམས་སྲོལ་དེའི་ནང་ལ་འགྲོ་བསྡད་ཡོད། ད་ཡིན་ན་ང་དམིགས་བསལ་གི་ཅིག་ཆོས་གི་སྒྲུབ་པ་ཉམས་ལེན་འདྲ་དེ་འདྲས་བྱས་ནི་དེ་མ་རེད། ཐུགས་རྗེ་ཆེ།